མ་དེ་ཐུབ་བསྟན་བཟང་མོ་ལགས་ང་ཚོའི་ལེ་ཚན་ནང་ཕེབས་པར་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ད་ཅིག་ཁ་ཕྱོགས་དགའ་འཁྱིལ་གླིང་བཙུན་དགོན་འདི་ཨ་ནི་ཅིག་ཐོག་མ་ག་དུས་འགོ་བཙུགས་གནང་ཡོད་ན། ང་ཚོ་འདི་ཨ་ནི་དགོན་པ་བཙུན་དགོན་འདི་ཐོག་མ་འདི་ཨ་ནི་ས་ཆ་འདི་སྤྱི་ལོ་1985ལ་ཉོས་ཤག་ཨ་ནི་དེ་ནས་ཕྱིན་དེ་ནས་ལོ་གཅིག་ཙམ་བཞུགས་དགོས། ཨ་ནི་ད་ལྟ་དེ་དགོན་པ་འདི་བཞེངས་ཡ་འགོ་བཙུགས། ཨ་ནི་དེ་ནས་ཕྱིན་དེ་འོག་གི་ས་ཆ་དེ་ཨ་ནི་ཕྱིས་སུ་ག་ལེ་ག་ལེ་ག་ལེ་ཉོས་ཡིན་ཉོས་ཡིན་ཉོས་ཡིན་ཕར་བཞེངས་ཡ་འགོ་བཙུགས་རེད་ཤག་ད་ལྟའི་ཆ་ལ་ཅིག་ཁྱོན་བཙུན་མ་ག་ཚོད་ཙམ་ཡོད་ན། ད་ལྟ་བཙུན་མ་ཐོག་མ་དེ་ད་དགོན་པ་ལ་དེ་ལ་ཨ་ནི་བྱང་སེམས་དང་ཨ་ནི་བཤད་སྒྲུབ་གཉིས་ད་བཙུན་མ་ཐོག་མ་དེ་ར། ད་ལྟ་ཨ་ནི་བྱང་སེམས་ལ་ཨ་ནི་ཁོང་ཚོ་གཉིས་སྤྱི་ལོ་1983ལ་འབྱོར་ནས་དེ་ག་ལ་དེ་བཙུན་དགོན་དེ་ཆགས་ཡོད་མ་རེད། ཨ་ནི་ཁོང་ཚོ་ཡ་གི་དགོན་པ་གྲྭ་བ་དགོན་པ་ལ་བཞུགས་བྱས་ཨ་ནི་ཡ་གི་སློབ་གཉེར་གནང་། ཨ་ནི་དེ་ནས་83 84 85ལ་ཁོང་ཚོ་ད་བཙུན་མ་ཕན་ཆད་རྒན་པ་མི་10་15ཅིག་འདུག་སེ་ཡ་གི་བཞུགས་རེད། ཨ་ནི་ཕྱིས་སུ་དེ་བཞེངས། ཨ་ནི་དེ་སྒང་ལ་ཁོང་ཚོ་དེ་བཞེངས་ནས་ཨ་ནི་ཁོང་ཚོ་སྐུ་ལས་སྐྱོན་མཁན་ཚང་མ་ཁོང་རང་ཚོ་རྒན་པ་དེ་ཚོ་རེད། ཨ་ནི་ད་དེ་ནས་ཕྱིན་ནས་ད་ལྟ་བར་དུ་ད་ཕན་ཆད་ད་ལྟ་380ཙམ་ཡོད་ཟེར། ཨ་ནི་ཅིག་བཙུན་མ་མང་ཆེ་བ་ཅིག་ག་བ་ནས་ཕེབས་དགོས་པ་རེད། ཨ་ནི་ཅིག་དེའི་ནང་ལ་བོད་པ་གི་བཙུན་མ་ག་ཚོད་ཙམ་ཡོད་ན། ད་མང་ཆེ་བ་ཅིག་སྔོན་མ་ཡིན་ན་བོད་ནས་རེད། འདི་ལ་ད་ཕེབས་མཁན་མང་ཆེ་བོད་ནས་རེད། ཕན་ཆད་བརྒྱ་ཆ་80དེ་འདྲ་བོད་ནས་རེད། ཡིན་ན་ད་ཕྱིས་སུ་ཕ་གི་ནས་ད་ས་མཚམས་དེ་གའི་དོག་པོ་ཆགས་ནས་ཕེབས་ཐུབ་ཀྱི་མི་འདུག་ཨ་ནི་ད་ལྟ་ཕྱིས་སུ་ད་གསར་ཞུགས་འབྱོར་མཁན་མང་ཆེ་ད་ཧི་མ་ལ་ཡ་གི་ད་དེ་ནས་ཤར་པ་དང་རྟ་མང་དང་འདི་གའི་ཧི་མ་ལ་ཡའི་རི་རྒྱུད་དེ་ནས་མང་ང་རེད། ད་བོད་ནས་ད་འབྱོར་ཐུབ་ཡ་ཁག་པོ་རེད་ཤག་ཨ་ནི་ཅིག་མཐའ་མཚམས་ཁག་ནས་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་བཙུན་མ་དེ་ཚོ་ཕེབས་ཡོང་དུས་ཁོ་ཚོ་ཡང་ཅིག་ས་གནས་ཀྱི་སོ་སོ་གི་ཅིག་སྐད་ཡིག་དང་སོགས་ར་ད་ཡུལ་མི་གི་སྐད་ཀྱི་དེ་འདྲ་ཡིན་དུས་ཚང་མ་ཁོ་ཚོ་བོད་པ་གི་དགོན་པ་ཅིག་ན་ཁོར་ཡུག་ཅིག་ན་ཡོང་དུས་ཅིག་བོད་སྐད་སྦྱང་ཡ་དང་བོད་ཡིག་སྦྱང་ཡ་དེ་ཚོ་དེ་ཅིག་གསར་པ་འདྲ་བོ་ཆགས་ཀྱི་ཡོད་ར། ཁོ་ཚོ་ལ་ཅིག་བོད་སྐད་བོད་ཡིག་བསླབ་ཡ་དང་དཔེར་ན་ང་ཚོ་རྨང་གཞི་གསལ་བྱེད་30བསླབ་ཡ་དང་དེ་འདྲའི་གི་ཅིག་འགྲོ་སྟངས་ག་རེ་ཡོད་རེད། ད་བཙུན་མ་ད་གསར་པ་ཞིག་ནས་འཇུག་གི་ཡོད་ར། ད་དེ་ནས་ལ་དྭགས་དང་རྒྱ་གར་ཁུ་ནུ་དེ་ནས་འདི་ནས་ཧི་མ་ལ་ཡའི་གི་བཙུན་མ་དང་འདི་གའི་འཇུག་གི་ཡོད་ར། འཇུག་དུས་སྒང་ལ་ད་གསར་པ་ཐོག་མ་འཇུག་གི་ཡོད་ལ་ཁོང་ཚོས་བོད་སྐད་ཤེས་ཡོད་མ་ར། ཨ་ནི་བོད་སྐད་སྦྱང་ཡ་ཆེད་དུ་ད་ལོ་གཅིག་སློབ་ཚན་གཞན་དག་དེ་གའི་ཡོད་མ་རེད། ད་བོད་ཡིག་རྐྱང་རྐྱང་སྒང་ལ་འགྲོ་དགོས་རེད། ཨ་ནི་བོད་ཡིག་ཕན་ཆད་བོད་ཡིག་འཛིན་གྲྭ་གཉིས་བྱས། ཨ་ནི་བློ་འཛིན་འཛིན་གྲྭ་བྱས་ནས་ཁོང་ཚོ་དགེ་རྒན་བཞི་ཙམ་ཅིག་ཁོ་རང་བློ་འཛིན་ལ་གཉིས་དང་ཨ་ནི་བོད་ཡིག་ལ་ཞོགས་ཀའི་འཛིན་གྲྭ་གཅིག་དགོང་མོ་འཛིན་འདི་སྒང་ལ་རྐྱང་རྐྱང་འགྲོ་དགོས་རེད། ཨ་ནི་དེ་ནས་ལོ་གཉིས་པ་དེ་ནས་ཨ་ནི་ད་ག་རེ་ཟེར་ཁོ་རང་ཚོ་སློབ་ཚན་ད་སབ་ཇེཀ་བདུན་ཙམ་ཡོད་རེད། ཨ་ནི་འདི་སྒང་ལ་དེ་ཆ་ཚང་འགྲོ་དགོས་རེད། བཙུན་དགོན་འདི་ཕ་ཡུལ་གྱི་ཅིག་རྒྱལ་ས་ནང་གི་བཙུན་དགོན་ཅིག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་འདིའི་ནང་ལ་ཅིག་བསླབ་པ་སློབ་གཉེར་ཅིག་ག་འདྲ་འདྲ་བོ་གནང་གི་ཡོད་ན། ཅིག་སློབ་ཚན་འདི་ཚོ་ག་ཚོད་འདྲ་བོ་ཡོད་པ་དང་ཨ་ནི་ཅིག་ང་ཚོ་ཡང་ཅིག་དཔེ་ཆ་རང་གི་ཐོག་ནས་སློབ་ཚན་ག་རེ་ག་རེ་ཡོད་རེད། ད་ང་ཚོ་འདི་འདྲ་རེད། དང་པོ་དགོན་པ་སླེབས་སོང་ན་ལམ་སང་ཨིན་ཇི་བོད་ཡིག་འགྲོ་དགོས་རེད། ཨ་ནི་དཔེ་ཆ་འདི་ད་ལྟ་ཆོས་རྒྱུགས་ཟིན་དགོས་ར། ལོ་གསུམ་ད་བློ་འཛིན་རྐྱང་རྐྱང་རེད། ལོ་གསུམ་འདི་རྒྱུགས་ཕུལ་ཚར་སོང་ན་ཨ་ནི་གཞི་ནས་ཡར་འདུག་ཆོས་ར་བཙུགས། ཨ་ནི་དེ་ནས་ཕྱིན་ནས་འདུ་ར་ནས་ཕྱིན་ནས་ཡར་ཕ་ཡར་གཞུང་ཆེན་སློབ་གཉེར་གནང་དགོས་རེད། བཙུན་མ་དགེ་བཤེས་མ་གི་ཅིག་ད་ལས་གཞི་ཅིག་སྤེལ་ཡོད་རེད་བ། བཙུན་མའི་ལས་གཞི་ཁྲོད་ནས། དེའི་ཁྲོད་ནས་ཅིག་དགེ་བཤེས་མ་ག་ཚོད་ཙམ་ཐོན་ཡོད་ན། ཨ་ནི་མ་འོངས་པ་ཡང་ཅིག་བཙུན་དགོན་དགེ་བཤེས་མ་ལ་གྲ་སྒྲིག་ཡོད་ན་དེ་འདྲ་ག་ཚོད་ཡོད་ན། བཙུན་དགོན་འདི་ནང་ལ་ད་ལྟ་དགེ་བཤེས་མ་གཉིས་ཐོན་ཡོད་རེད། ད་ལྟ་དགེ་བཤེས་མ་གཉིས་ཁོང་ཚོ་ད་ལྟ་དགེ་བཤེས་དང་པོ་ཐོན་པའི་ནང་ལོགས་ནས་ཡོད་རེད། ཁོང་ཚོའི་རྣམ་གྲོལ་ཕུན་ཚོགས་དང་རྒྱལ་མོ་གཉིས། ཨ་ནི་ད་2020ལོ་ལ་ཨ་ནི་ད་མི་ལྔ་ཙམ་ཐོན་འགྲོ་གི་རེད། དེའི་གཞུག་གུ་ད་ཕན་ཆད་23ལོ་ལ་ད་མི་10ཙམ་ཅིག་འདུག་སེ་དགེ་བཤེས་ཐོན་འགྲོ་གི་རེད། ལོ་རེ་ལ་ཨ་ནི་བཙུན་དགོན་ནང་ལ་ཅིག་བཙུན་མ་ག་ཚོད་ཙམ་ལེན་གྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཅིག་གསར་པ་ག་ཚོད་ཙམ་ཡོད་ན། ལོ་རེ་ལ་ད་ཟླ་གམ་ཚོད་ལེན་ཟེར་ན་འཆར་གཞི་ཟེར་ཡོད་མ་རེད། ང་ཚོ་ད་ག་ཚོད་ཚུར་འཇུག་དགོས་རེད། ཨ་ནི་ལོ་2019ལོ་ལ་ཨ་ནི་ད་ལྟ་བཙུན་མ་23ཙམ་ཞིག་འབྱོར་སོང་། དེ་ནས་ད་ཁུ་ནུ་དང་ཨ་ནི་ལ་དྭགས། ཨ་ནི་དེ་ནས་དེ་ཧི་མ་ལ་ཡའི་རི་རྒྱུད་ད་དེ་ནེ་པཱལ་ནང་ལོགས་ནས་དེ་ས་མཚམས་ཁག་དེ་ནས་ཕྱིན་ནས་འབྱོར་སོང་། གཞན་པ་ཅིག་དགེ་ལགས་ག་ཚོད་ཙམ་ཡོད་ན་ཅིག་གསར་པ་དེ་ཚོ་ལ། གསར་པ་ཁོ་རང་ཚོ་ལ་བསླབ་མཁན་ད་དགེ་ལགས་དམིགས་བསལ་གྱི་ཁོ་རང་གི་ད་བློ་འཛིན་ཐོག་ལ་བསླབ་མཁན་དགེ་ལགས་གཉིས་ཡོད་རེད། ཨ་ནི་བོད་ཡིག་ཐོག་ལ་དགེ་ལགས་གཉིས་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་བཙུན་དགོན་ནང་ལ་དགེ་ལགས་མང་པོ་ཡོད་རེད། ད་ལྟ་གདན་ས་སེ་ར་ནས་དགེ་ལགས་བཞི་ཡོད་རེད། ཨ་ནི་དེ་ནས་བྱས་ནས་ཉིན་གུང་ཡང་སློབ་གྲྭ་ལ་དེ་གླ་ཀ་ཕེབས་མཁན་ཨ་ནི་མི་སྐྱ་དགེ་ལགས་མང་པོ་ཡོད་རེད། ཉིན་གུང་ཡར་ཕེབས་བསླབ་ཡང་དགོང་མོ་མར་ནང་ལ་ཕེབས་འགྲོ་རེད་ཁོང་ཚོ། བཙུན་མ་དེ་ཚོ་ལ་ཅིག་ད་འཕྲོད་བསྟེན་དང་དེ་འདྲའི་སྒང་ནས་ཅིག་རྣམ་པ་ཚོ་གི་ཟབ་སྦྱོང་སྤྲད་ཡ་དང་དེ་འདྲའི་གི་ལས་རིམ་ཡོད་ན། ཟབ་སྦྱོང་སྤྲད་ད་དེ་འདྲ་མཚམས་མཚམས་ད་ཕྱི་ལོགས་ནས་སླེབས་ཀྱི་ཡོད་རེད། ཨ་ནི་འདི་ལ་ཡང་ང་རང་ཚོ་བཙུན་མ་ཁོ་རང་སྨན་པ་མི་གསུམ་ཡོད་རེད། བཙུན་མ་ཁོ་རང་ད་ད་ལྟ་ནེ་པ་ལི་གི་སློབ་གྲྭ་འགྲོ་ནས་ཁོང་ཚོ་ཐོན་ནས་ད་ལྟ་ཕ་གི་མཚམས་ལ་དེ་ནེ་པཱལ་གྱི་སྨན་ཁང་ལ་ཞབས་ཕྱི་ཕུལ་གྱི་ཡོད་རེད། ཨ་ནི་ཡང་ཕ་ར་ལ་དེ་སྟོང་པ་ལ་ཨ་ནི་དགོན་པ་ལ་ཡང་འདུག་ཁོང་ཚོ་དེ་ལས་ཀ་བྱེད་པའི་ཟབ་སྦྱོང་དང་དེ་གི་གཙང་སྦྲ་སྐོར་ལ་ལྟ་མཁན་ཡོད་རེད། བཙུན་མ་གསུམ། ནར་སི་ཁོ་རང་བཞི་ཡོད་རེད། བཞི་རེད། ནོ་ནོ། དགའ་སྐྱིད་གླིང་ལ་ཨ་ནི་ཅིག་ད་ལྟ་ཅིག་དཀའ་ངལ་འདྲ་བོ་ཆེ་ཤོས་འདྲ་བོ་ག་རེ་འདྲ་བོ་འཕྲད་ཀྱི་འདུག་ཅིག་ཡུལ་མི་དང་ཅིག་ཁོར་ཡུག་དང་ཕྱོགས་ཡོངས་ནས། སྤྱིར་བཏང་ད་དམིགས་བསལ་དཀའ་ངལ་དེ་གས་སུ་ཡོད་མ་རེད་ར། རིན་པོ་ཆེ་དང་ད་བླ་མ་ཐུགས་སྲས་ཟུར་པ་རིན་པོ་ཆེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ང་ཚོ་མཁན་རིན་པོ་ཆེ་ཁོང་ཚོའི་བཀའ་དྲིན་གྱིས་ད་ལྟ་དམིགས་བསལ་དཀའ་ངལ་སུ་དེ་གས་མི་འདུག། ལགས་སོ་ལགས་སོ། ཨ་ནི་དེ་རིང་ང་ཚོའི་ལེ་ཚན་འདི་དང་ལེན་བྱས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན།